ཨོ་ཡ། ཨོ་ཡ། ད་དྲ་ཐོག་ལ་ཡོད་མཁན་དང་གང་ག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ང་ཚོ་དཀའ་ལས་མང་པོ་རྒྱག་ཚར། གྲ་སྒྲིག་མང་པོ་བཟོ་ཚར། དྲ་ཐོག་ངས་དེ་ཚོ་རྩེད་མོ་མ་བཟོ་ཡག་པོ་ཉན་མ་ཐུབ་ཀྱི། དཀའ་ལས་མང་པོ་རྒྱག་ཚར་འདི། ཨོ་ཡ། ད་ང་ཚོ་ཡང་ཆ་མགོ་ནས་མར་ཅིག་ཞུ་བཞག་ཡ། དེ་རིང་རྣམ་པ་ཚོ་ལ་ཁྲིད་ཡ་དེ་ག་རེ་ཁྲིད་དགོས་རེད་ཟེར་ན། ལེགས་བཤད་ལྗོན་པའི་དབང་པོ་ཟེར་མཁན་དེ། དེ་བོད་ཀྱི་བརྡ་སྤྲོད་པའི་གཞུང་གཅིག་རེད། བོད་ཀྱི་བརྡ་སྤྲོད་པའི་གཞུང་དེ་ལ་སུམ་རྟགས་དག་ཟེར་ནས་གསུམ་རེད། དེ་ག་རེ་བྱས་ནས་རེད་ཟེར་ན། འགྲོ་བ་མི་གི་ཕན་ཚུན་གོ་བརྡ་སྤྲད་པ་ལ་མིང་དང་ཚིག་དང་བརྗོད་པ་གསུམ་ཐོག་ནས་བརྡ་སྤྲད། བོད་པ་གཅིག་པོ་མ་རེད། སུ་ཡིན་ན་གཅིག་པ་རེད། ང་ཚོའི་བོད་པའི་གི་ཕན་ཚུན་མི་དང་མི་གི་བར་ལ་གོ་བརྡ་སྤྲད་ཡ་དེ་ཡང་མིང་དང་ཚིག་དང་བརྗོད་པ་གསུམ་གྱི་ཐོག་ནས་བརྡ་སྤྲད་དགོས། དེའི་ནང་ལོགས་ནས་མིང་གསལ་པོ་བཟོ་ཡག་གི་ཆེད་དུ་དག་ཟེར་མཁན་དེ་ཟེར། ཚིག་གསལ་པོ་བཟོ་ཡག་གི་ཆེད་དུ་ཨ་ནི་ཚིག་ཕྲད་རྣམ་གཞག་བསྟན་པའི་ཨ་ནི་སུམ་ཅུ་པ་ཟེར་མཁན་དེ་ཟེར། བརྗོད་པ་ཟེར་མཁན་དེ་བྱ་བ་དང་འབྲེལ་དགོས། བྱ་བའི་ཚིག་གསལ་པོ་བཟོ་ཡག་གི་ཆེད་དུ་རྟགས་ཀྱི་འཇུག་པ་དེ་ཟེར། བྱས་ཙང་མིང་ཚིག་བརྗོད་པ་སོགས་གསལ་པོ་བཟོ་ཡག་གི་ཆེད་དུ་སུམ་རྟགས་དག་སོགས་ཟེར་མཁན་ཟེར་བ་རེད། དེའི་ནང་ལ་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི། ཚིག་གསལ་པོ་བཟོ་ཡ་དེ་རེད། ཚིག་གསལ་པོ་བཟོ་ཡ་དེ་མིང་མང་པོ་མཉམ་དུ་ཕར་བསྒྲིགས། དེའི་བར་མཚམས་ལ་ཕྲད་བཞག་ནས་ཨ་ནི་མིང་དང་མིང་ཕར་བསྒྲིགས་ཀྱི་ཚིག་རིང་པོ་བཟོ་ཡ་དེ་རེད། དེ་བཟོ་ཡ་དེ་སུ་ལ་བསྟན་དགོས། ཚིག་ཕྲད་རྣམ་དབྱེ་ལ་བསྟན་དགོས། འོ་ད་ལེགས་བཤད་ལྗོན་དབང་ཟེར་མཁན་དེ་ཚིག་ཕྲད་རྣམ་དབྱེ་གཙོ་བོ་བསྟན་པའི་གཞུང་རེད། མིང་དང་ཚིག་དང་ཡི་གེ་གསུམ་ཀའི་གི་མིང་དང་ཚིག་དང་བརྗོད་པ་གསུམ་ཀའི་གི་རྩ་བ་དེ་སུ་རེད་ཟེར་ན་ཡི་གེ་རེད། ཡི་གེ་ལ་བརྟེན་ནས་དེ་ཚོ་བྱུང་དགོས། དེ་ཡིན་ཙང་ནས་ལེགས་བཤད་ལྗོན་པའི་དབང་པོ་ནི་དང་པོ་མིང་ཚིག་བརྗོད་པ་གསུམ་གྱི་རྩ་བ་ཡི་གེ་དེ་བཤད། གཉིས་པ་དེ་ཡི་གེ་དེ་ལ་བརྟེན་ནས་གྲུབ་པའི་མིང་ཕན་ཚུན་ཆ་འགྲིག་པའི་ཚིག་བཟོ་ཐུབ་དེ་བཤད། འོ་འདི་གི་བརྗོད་བྱ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན། ད་འདི་ཁུངས་གཏུགས་ས་ག་པར་གཏུགས་ནས་བཤད་པ་རེད་ཟེར་ན། འདི་དུས་རབས་བདུན་པའི་ནང་ལོགས་ལ་ཨ་ནི་ཐལ་མོ་སམ་བྷོ་ཊ་བྱུང་ནས་དེ་གི་སུམ་ཅུ་པ་ཟེར་མཁན་དང་རྟགས་ཀྱི་འཇུག་པ་ཟེར་མཁན་གཉིས་བྲིས་པ་རེད། དེའི་ནང་ལོགས་ནས་སུམ་ཅུ་པ་ཟེར་མཁན་གྱི་གཞུང་དེ་ལ་ཁུངས་གཏུགས་ནས་བྲིས་པ་རེད། དུས་རབས་བདུན་པ་ནང་བྲིས་བྱས། དུས་རབས་14པའི་གི་ནང་ལོགས་ལ་བོད་པའི་གི་སུམ་ཅུ་པ་ལ་འགྲེལ་བཤད་བྲིས་ཡག་འགོ་བཙུགས། དབུས་པ་བློ་གསལ་གྱིས་འགྲེལ་ཆེན་ཐེངས་དང་པོ་དེ་བྲིས་པ་རེད། དེ་ནས་རིམ་པས་བྱས་ནས་འགྲེལ་བཤད་རབ་དང་རིམ་པ་མང་པོ་བྲིས་བྱས། ད་དུས་རབས་19པའི་གི་ནང་ལོགས་ལ། དེ་ནས་དུས་རབས་19པ་རེད་བ། 19པའི་ནང་ལོགས་ལ་ད་ངས་ཀྱི་དུས་རབས་དེ་ཚོ་ཚང་ས་བ་ཐོ་ཐོ་རྒྱག་སྒོ་རྒྱག་ལ་རྗེས་མ་ང་རང་ཁྲིད་ཡོད་དུས་སུ་ང་རང་ཚིག་ཉན་ཡོང་དུས་སྐབས་མང་པོ་ནང་དེ་ཧ་གོ་གི་གོ་གི་ཚང་ས་དེ་ནང་རུ་བ་དེ་འདྲ་ལབ་ཤོག་དེ་ནས་རྟགས་ཡག་འདི་ལ་ཅིག་སྒོ་བསྡུས་བཟོ་ངེས་ལ་ཁ་བསྡུས་སྤྲད་ངེས་སུ་སླེབས་གི་མི་འདུག་དེ་ལ་སླེབས་ན་ཕེབས་ཕེབས་ས་རེད་མ་རེད། འོ་དུས་རབས་19པའི་གི་ནང་ལོགས་ལ་དེ་ནས་དབྱངས་ཅན་དྲི་མེད་རྡོ་རྗེའི་ལེགས་བཤད་ལྗོན་པའི་དབང་པོ་ཟེར་མཁན་དེ་བྲིས་པ་དེ་ག་དུས་བྲིས་པ་རེད། ཁུངས་ག་པར་གཏུགས་པ་རེད་དེ་ཞུས་པ་ཡིན། ད་བྲི་སྟངས་ག་འདྲ་བྱས་ནས་བྲིས་པ་རེད་ཟེར། བྲི་སྟངས་དེ་ཨ་ནི་སུམ་ཅུ་པའི་གི་གཞུང་ལ་འགྲེལ་བ་འགྲེལ་བཤད་མང་པོ་ཡོད་རེད། དེ་གའི་ནང་ཁོངས་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཚིག་གི་ལོ་མ་གྲ་རྒྱས་པ་མ་ཡིན་པ། དོན་གྱི་སྙིང་པོ་ཏག་ཏག་ཚུར་བསྡུས་བསྡད་པ། ལག་ལེན་ལ་བཀལ་ན་བཀལ་བདེ་བོ། སྦྱངས་ན་སྦྱང་བདེ་བོ། དུས་ཚོད་རིང་པོ་གཏོང་མི་དགོས་པ། གནད་འགག་ཆ་ཚང་གནད་བསྡུས་པོ་བྱས་ནས་བསྟན་པ་དེ་ཁོང་གིས་བྲིས་པའི་རྩ་བའི་འདི་ཡི་ཁྱད་ཆོས་རེད། དེ་གི་ཁོང་གིས་འབོར་ཆོས་བཤད་ཡ་དེ་ཚིག་གི་ལག་མེད་མ་སྤྲོས་པ་དོན་གྱི་འབྲས་བུ་ཡིད་ཟབ་པའི་མཛད་ནས་ལ་གདམས་ཚིག་ཅིག་རྒྱག་པ་རེད། འོ་བྱས་ཙང་ཁོང་གིས་བརྩམས་སྟངས་དེ་དེ་འདྲ་བྱས་ནས་བརྩམས་ཡོད་རེད། འོ་དེ་བཞིན་དེ་ཡི་ད་ལེགས་བཤད་ལྗོན་དབང་གི་ག་རེ་ཟེར་དགོས་རེད། མིང་གི་གོ་དོན་དང་དེ་ཨ་ནི་ཁུངས་ག་པར་གཏུགས་པ་རེད། ག་དུས་བརྩམས་པ་རེད། བརྩམས་པ་པོ་སུ་རེད། དེ་ཚོ་འགྲེལ་བཤད་རོབ་བསྡུས་ཞུས་པ་རེད། དུས་ཚོད་ཡོད་དུས་འདྲ་ཟེར་ན་དེ་གཅིག་པོ་ཚོད་ལྟ་གཅིག་གཉིས་ཟེར་ལྷན་ལྷན་ཞུ་དགོས་རེད། ཅི་རེད་ཟེར་ན་གཞུང་ག་དུས་ཕྱིན་ན་གཞུང་དེ་གི་བརྩམས་པ་པོའི་ལོ་རྒྱུས་དེ་ཡག་པོ་ཞིག་ཧ་གོ་དགོས་རེད། ཨ་ནི་དེ་གི་བརྗོད་བྱ་ག་རེ་ཡིན་པ་དེ་གསལ་པོ་ཅིག་ཧ་གོ་དགོས་རེད། དེ་ནས་ང་ཚོས་ད་ས་བཅད་མ་ཐོན་ཙམ་དེ་འདྲ་ཞིག་ཞུས་ནས་བཞག་ད་གཉིས་པ་དེ་ཨ་ནི་སུམ་ཅུ་པ་ལེགས་བཤད་ལྗོན་པའི་དབང་པོ་གི་འདི་བཤད་པ་ལ་ས་བཅད་དང་འདྲ་མ་སོང་ན་ག་འདྲ་ཞིག་བཤད་དགོས་རེད། ཀླད་ཀྱི་དོན་ཟེར་མཁན་གཅིག་དང་གཞུང་གི་དོན་ཟེར་མཁན་གཅིག་དང་མཇུག་གི་དོན་ཟེར་ས་བཅད་གསུམ་ཐོག་ནས་བཤད་ཆོག་ཀླད་ཀྱི་དོན་བཤད་ཡོང་དུས་སྐབས་ལ་མཆོད་བརྗོད་དང་རྩོམ་པ་དམ་བཅའ་བ་གཉིས་བཤད། དེའི་ནང་ནས་དང་པོ་མཆོད་བརྗོད་བཤད་པ་ལ་རྒྱ་སྐད་དབང་དུ་བྱས་པའི་མཆོད་བརྗོད་དང་བོད་སྐད་དབང་དུ་བྱས་པའི་མཆོད་བརྗོད་ཟེར་ནས་གཉིས་ཡོད། དེའི་ནང་ནས་དང་པོ་རྒྱ་སྐད་དབང་དུ་བྱས་པའི་མཆོད་བརྗོད་ལ་ན་མོ་གུ་རུ་བཛྲ་བོ་དྷ་ཡ་ཟེར་བྲིས་མི་དགོས་པ་བྱས་རེད། ཨ་ནི་ན་མོ་ཟེར་ན་ཕྱག་འཚལ་བ། གུ་རུ་ཟེར་ན་བླ་མ། བཛྲ་བོ་དྷ་ཟེར་ན་འཇམ་པའི་དབྱངས། རྒྱ་གར་སྐད་ཡ་ཟེར་ན་རྣམ་དབྱེ་བཞི་པ་དགོས་ཆེད། དེ་ནས་དེ་གི་དོན་དག་དེ་ཐད་ཀར་ཚིག་ཐད་སྒྱུར་བྱས་བཞག་ན། ཕྱག་འཚལ་ལོ། བླ་མ་འཇམ་པའི་དབྱངས་ལ། བོད་གངས་ཅན་པའི་གདུལ་བྱ་དབང་དུ་བྱས་ནས་བཤད་ན་བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གཉིས་པ་བོད་སྐད་དབང་དུ་བྱས་ནས་བཤད་པ་བརྒྱབ་པ་ལ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས། དེ་ཡི་དོན་དག་རང་གི་རྩ་བའི་བླ་མ་ཨ་ཞང་ཡིན་ངེས་སྔོན་ཆད་དྷརྨ་བྷ་དྲ་དང་རྣམ་པའི་གི་ཆ་ནས་ལྷ་དང་བོད་ཀྱི་རྣམ་པ་ཐ་དད་པ་ཡིན་ན་ཡང་ངོ་བོའི་གི་ཆ་ནས་གཅིག་ཡིན་མཁན་གྱི་ལྷག་པའི་ལྷ་འཇམ་པའི་དབྱངས་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། འོ་དེ་དེ་ཚོ་ས་བཅད་མི་བསྡུ་བ་ཙམ་དུ་བསྡུས་རེ་ཞུ། ད་ནས་གཉིས་པ་དེ་རྩོམ་པ་དམ་བཅའ་བ། བརྩམ་པར་དམ་བཅའ་བ་བསྟན་པ་ལ་རྩ་བ་ནང་ལོགས་ལ་ཐེག་དམན་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། དེ་གི་དོན་དག་བཤད་ན། བོད་གངས་ཅན་ལྗོངས་ལ་བྱོན་པའི་མི་རིགས་མཁས་པ་དང་པོ། བོད་ཀྱི་ཡི་གེ་རྩོམ་པ་པོ། བརྡ་སྤྲོད་པའི་གཞུང་རྩོམ་པ་པོ། ཨ་ནི་ཐོན་མི་སམ་བྷོ་ཊ། མཁས་མཆོག་ག་རེ། བླ་མ་ཆོས་འཇམ་པའི་དབྱངས་ལ་མཁས་ད་ནི། ཐེག་དམན་ལེགས་བཤད་ཟེར། ཨ་ནི་ཐོན་མི་སམ་བྷོ་ཊ་གིས་ལེགས་པར་བཤད་པའི་བསྟན་བཅོས་ཆེན་པོ་བརྒྱད་ཀྱི་ནང་ལོགས་ནས་ཀུན་གྱི་རྩ་བ་དང་མ་ཕྱི་ལྟ་བུ་30་པ་ཟེར་ཡ་དེ་གི་ཨ་ནི་དོན་དག་སྙིང་པོ་དེ་མདོར་བསྡུས་ནས་དབྱངས་ཅན་དྲན་པའི་རྡོ་རྗེ་བདག་གིས་བཤད་པར་བྱ་ཡོང་གི་ཡིན་ཟེར། འོ་ཡ། ང་ཚོའི་གཞུང་ཆེན་པོ་ལེགས་བཤད་གསེར་ཕྲེང་འདི་ཚོ་འགྲེལ་བཤད་རྒྱག་སྟངས་བྱས། གནས་བརྒྱད་ཆེན་པོ་རྩ་འགྲེལ་གྱི་ལམ་སྟོན་གཞི་བཟུང་བྱས་ནས་བཤད་ན། ཨ་ནི་བཤད་པར་བྱ་ཟེར་མཁན་དེ་སྔོན་ལ་ཡག་གི། སུ་གིས་བཤད་པར་བྱ། དབྱངས་ཅན་དྲན་པའི་རྡོ་རྗེ་བདག་གིས་བཤད་པར་བྱ། ག་རེ་བཤད་པར་བྱ། ཨ་ནི་30་པའི་གི་སྙིང་པོ་བཤད་པར་བྱ། ཇི་ལྟར་བཤད་པར་བྱ། སྙིང་པོ་མདོར་བསྡུས་ནས་བཤད་པར་བྱ། གང་དུ་བཤད་པར་བྱ། ལེགས་བཤད་ལྗོན་པའི་དབང་པོ་ཞེས་པའི་གཞུང་དེ་ནས་བཤད་པར་བྱ་གི་ཡིན། འོ་དེ་འདྲ་ཟེར་རེ་ཞིག་དེ་ང་ཚོས་གཞུང་ཆེན་པོའི་འགྲེལ་བཤད་རྒྱག་ཐུབ། དཔེར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འདོད་གང་འདོད་པ་རེད། ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་རེད། ག་རེ་ཆེད་དུ་འདོད་པ་རེད། གཞན་གྱི་དོན། གཞན་དོན་གྱི་ཆེད་དུ་འདོད་པ་རེད་ཟེར་གོ། མཐའ་ནས་ཡར་འགྲེལ་བཤད་རྒྱག་ཐུབ་དེར། དེ་རིང་ཁ་སང་དེ་རིང་འགྲེལ་བཤད་རྒྱག་མཁན་ཡོད་མ་རེད། ང་ཚོ་བོད་པའི་ནང་ནས་མཁས་པ་དེ་ཚོ་འགྲེལ་བཤད་རྒྱག་ཐུབ་དེ་མཐའ་གི་ཚིག་དེ་སྔོན་ལ་ཡག་གི། དེ་ནས་མར་འགྲེལ་བཤད་དེ་ཡི་བྲོ་བ་དེ་ཆེན་པོ་རེད། དེ་ཕར་གོ་བ་འགྲོ་ཕར་འགྲོ་དེ་ཀར་གཏིང་ཟབ་པོ་འགྲོ་བ་ཡོང་གི། དེ་ནས་བར་ཅིག་ལ་ཉེ་ཉེ་གྲོགས་པོ་ཅིག་མི་ལ་དེ་ཐོག་ནས་ཕར་བཤད་ན་ལ་ཁོ་གཏིང་ཟབ་པོ་དང་ཁོ་གོ་བདེ་བོ་འགྲོ་ཐུབ་ཡས་ཆགས་དགོས། དེ་རིང་ཁ་ཚུགས་དེ་བཤད་སོང་དེ་ཞེ་དྲག་ཡོད་མ་རེད། འོ་ཡ། དེ་གི་བརྩམ་པར་དམ་བཅའ་བ་དང་ཞུས་ཚར་ཡིན། བརྩམ་པར་དམ་བཅའ་བའི་སྐབས་ལ་དགེ་ཚོགས་ཆོས་ཀྱི་བསྟན་པ་དེ་ཚོ་ང་ཚོ་གཞུང་ཆེན་པོ་ནང་བཤད་རྒྱུ། ང་ཚོ་ཤེས་རབ་ཕ་རོལ་ཕྱིན་པ་དངོས་པོ་བརྒྱད་ཀྱི་ཡང་དག་བཤད་ཟེར་ཏེ་དགེ་ཚོགས་ཆོས་ཀྱི་བཤད་ཡོད་པ་དེ་ཚོ་ཅི་ག་རེ་འགྲོ་དང་། འོ་དེ་དེ་ཚེ་རིང་པོ་བཅད་མི་དགོས་པ་བྱས་ནས་བརྩམ་པར་དམ་བཅའ་བ་དེ་ཟེར། ཁྱོད་ཚོ་ཆུ་ཚོད་ལ་ལྟ། སྐར་མ་40་ལ་ཡར་ཕྱིན་བཤད་ཡོང་། སློབ་དཔོན་བརྒྱུད་པའི་ནང་སྐར་མ་40་མ་གཏོགས་ཡར་ཤོང་གི་མ་རེད། དེ་རེད་དེ་ཡར་ལྟ་ཆེད་གོ་གི་རེད། དེ་ལས་ཡར་བརྒལ་ཚར་དུས་དེ་ནི་དཀའ་ལས་ཁག་ཀླད་པ་ཚ་བོ་ཆགས་ཚར་དུས་ཤོང་གི་མ་རེད། ཁ་པར་ཡིན་ན་ཚ་བོ་ཆགས་འཕྲོ་བརླག་ཆགས་འགྲོ་འདུག་ང་ཚོ་ཀླད་པ་དེ་ནི་ཆགས། འོ་ཡ། ད། ཁྱེད་ཀྱིས་བརྩམ་པར་དམ་བཅའ་བ་དེ་ཚོ་ཀླད་ཅིག་དེར། ད་གཉིས་པ་གཞུང་གཉིས་བཤད་ཡོང་དུས་སྐབས་ལ། ཨ་ནི་གཞུང་གཉིས་དེ་ག་རེ་ལ་འདི་ཡོད་རེད་ཟེར་ན་འདི། དེ་ནས་གཞལ་བྱ་ཡི་གེ་བཤད་པ། སྦྱོར་ཚུལ་ཚིག་ཕྲད་བཤད་པ། ས་བཅད་ཆེན་པོ་གཉིས་ཡོད་འདིར་བཤད། དབུ་མའི་ཡག་པོ་ཤེས་དགོས་ར། དེ་ཤེས་དགོས་ར་ད། ཤེས་ཀྱི་རེད་བ། དབུ་མའི་བྲིས་མང་པོ་རྒྱག་དགོས་ར་དེ། འོ་ཡ། ལེགས་བཤད་ལྗོན་དབང་གི་དོན་དག་རྡོག་རྡོག་འདྲ་བྱས་ན་དོན་དག་གཉིས་ཀྱི་ནང་ལ་འདུ་དགོས་གང་ལྟར། དང་པོ་དེ་ག་རེ་རེད་ཟེར་ན་གཞལ་བྱ་ཡི་གེ་བཤད་པ་ཟེར་ནས་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་སྦྱོར་ཚུལ་ཚིག་ཕྲད་བཤད་པ་ཟེར་ནས་དེ་རེད། ད་ས་བཅད་ཆེན་པོ་གཉིས་ཀྱི་སྟེང་དཔེ་ཆ་བཞག་ན་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལ་དོན་དག་ག་རེ་བཤད་ཡོད་རེད་ཟེར་ལབ་ན། དངོས་པོ་བརྒྱད་བཤད་ཡོད་རེད་ཟེར་ལབ་ཡོད་རེད་བ། དེ་ན་མ་དེ་ཁེལ་ཡོད་མ་རེད། ཁོ་མང་ཉུང་གྲགས་ཀྱི་ལས་ག་ཚོད་ཡོད་ན་མེད་ན་མདོ་དོན་ནི་དངོས་པོ་བརྒྱད་ཞིག་བརྒྱད་ཀྱི་ནང་ལ་འདུ་གི་རེད་ཟེར་བ་ནང་བཞིན། ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་དོན་དག་ག་རེ་བཤད་ཡོད་རེད། དོན་དག་ཆེན་པོ་གཉིས་བཤད་ཡོད་རེད། གཞལ་བྱ་ཡི་གེ་བཤད་པ། སྦྱོར་ཚུལ་ཚིག་ཕྲད་བཤད་པ་ཟེར། གཉིས་བཤད་ཡོད། དྲི་ས་ནས། ང་ཚོ་སྔས་མ་དང་པོ། ང་དང་པོ་གྲྭ་ཚང་འདི་སྐབས་89་ལོ་སླེབས། དེ་ནས་90་ཐམ་པ་91་92་སོ་ཕལ་ཆེར་91་ལོ་ཐོག་བ་ཞིག་རེད། དེ་འདྲ་བ་ར་ང་ཚོ་འདི་ལ་འབྲས་སྤུངས་བློན་པོ་དུས་ཆེན་ཟེར་ཡ་ཡོད་དེ། དེ་མཆོད་མཇལ་འགྲོ་ཡ་ཡོད་དེ། འདི་ང་ཚོ་མཆོད་མཇལ་འགྲོ་ཡི། དགེ་ལུགས་རྒྱུགས་སྤྲད་ག་རེད་དོ། དེ་ནས་བློ་གསལ་གླིང་འདུ་ཁང་ནང་ལ་དེ་དགེ་ལུགས་རྒྱུགས་སྤྲད་འདུག་དུས་རྒྱུགས་སྤྲད་མཁན་དེ་ཚོ། དེ་ནས་བ་ས་ལ་དགེ་དེ་ཟེར་ལོ་གཞོན་པ་དེ་ཚོ་དང་། དེ་ནས་ད་རྒྱ་གར་པོ་ལོ་རྒན་པ་དེ་བྱས་ཏེ་ཆགས་ཤིང་། དེ་ནས་ལོ་རྒན་པ་དེ་ཚོ་བྲིས་དེ་ག་ལ་དེ་གདན་གྱི་ཐོག་ལ་ཡ་པུས་མོ་གཉིས་དེ་མར་བཙུགས། ཨ་ནི་དེ་ག་ལ་གྲི་མགོ་གཉིས་དེ་མར་བཙུགས། ཆ་ཚང་མར་བཙུགས། ང་ཚོ་གནའ་སྔ་མ་འབྲོག་པ་དེ་ཚོ་གི་ཤ་བ་ཟེར་དེ་ག་ལ་མེ་མདའ་འཕེན་ཡོད་དེ། རྒྱུ་བོ་ཟེར་མཁན་འཕེན་ཡོད་རེད། ཨོ་དེ་ནང་བཞིན་བྱས་ནས་ཀྱི་ནི། དེ་བྲི་དགོས་ཀྱི་འདུག་ཅེས་ལེ་ལེ་བྱེད། སྡེ་དགེ་དེ་ཚོ་རྡོ་བརྐོ་མཁན་དེ་འདྲ་ཡོད་རེད། མ་ཎི་བརྐོ་མཁན་དེ་འདྲ། ད་མི་ཚེ་སྐྱེལ་མ་ཎི་བརྐོ་བསྡད་དེ་སྐབས་ལ་ཡི་གེ་བྲི་ས་རྡོ་རེད། ད་བྲི་ཡ་ལྕགས་བྲི་ཐོ་རེད་འདུག་ཏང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 ་གི་རྡོ་རེད། ང་ཚོ་ཤོག་གུ་ཐོག་བྲི་བ་རེད། ཁོང་ཚོ་རྡོ་གི་ཐོག་བྲི་ཡ་འཇོག་ཆོག་མི་ཚེ་ཁོ་རང་ གང་དེ་རོ། ང་ཚོ་མི་ཚེ་དེ་འདི་ལག་པ་འདི་ཅོག་ཅོག་གང་དེ་རེད། ག་ལ་མ་དྲན་དེ་དཀའ་ལས་ཁག་པོ་ཆགས། ཨོ་ཅེ་དེ་འདི་བྲི་ས་ཡིན་དེ། ཡི་གེ་བྲི་ཡག་གི་སྒྲུང་ཅིག་བཤད་ཆོག་གི། 59ལོར་ད་ཡིན། བོད་ས་ཤོར། ཁ་ཤས་འུ་ཐུག་ཡོང་ཐུག་ཤོར་ནས་ཚུར་བོད་ནས་སླེབས་རེད། ས་མཚམས་ནས་ཚུར་ཡོང་དུས་ཀ་དེ་ནས་ཡུན་རིང་པོ་བཀག་བཞག་ད་རྗེས་མ་སྐུ་མདུན་ཚུར་ཕེབས་ཚར་ནས་བོད་པ་གང་ག་ཚུར་གཏོང་ཡོང་དགོས་ར། ཨ་ནི་བྲག་དཀར་ས་མཚམས་ནས་ཐོ་རྒྱག་དགོས་ཀྱི་འདུག་བ། ཐོ་རྒྱག་ནས་མར་གཏོང་དགོས་མ་རེད། ནས་ལན་འགྲོ་དེ་དུས་སྐབས་ཤ་ཟའི་མཆོད་པ་ཆེན་པོ་ཡོད། གྲྭ་པ་གང་ག་ངེས་འདུག་གྲྭ་པ་ནང་ལ་བླ་མ་དང་དགེ་བཤེས་དང་མཁན་པོ་རྩ་ཆེན་པོ་ཅིག་ངེས་བཏང་། ད་བླ་མ་ཆེར་ཆེ་ཟེར་འདུག་ད་གྲྭ་སའི་མཁན་ལས་ཆེར་ཆེ་ཟེར་འདུག་ཟེར་ན་ངེས་ལ་ལས་འགྲོ་ནས་བསྡད། དེ་ནས་ཕ་གིར་ཐོ་རྒྱག་ས་སླེབས་འདུག་སོ་སོ་སོ་མིང་བྲིས་དགོས་ཀྱི་འདུག་ཨ་ནི་ཁྱོད་རང་པ་ཕའི་མིང་བྲིས། ཁྱོད་རང་མིང་བྲིས་ལ། མི་ག་ཚད་འདུག་ན་པ་ཕ་ཤི་ཚར་ཚོ་མི་ང་ཚོ་དྲིན་ལན་མ་རེད་ཟེར། ཁྱོད་དྲི་རོགས་བཟོ་གི་མི་འདུག་ཨ། དེ་ཁྱོད་ནས་དྲི་རོགས་བཟོ་གི་མ་རེད། ད་དེའི་སྐབས་སུ་རྒན་པ་མང་པོ་ཞིག་པ་ཕ་མིང་རྫུན་མ་བཏགས། ཤི་ཚར་དུས་མིང་ཁྱེར་དྲི་བ་མ་མེད་དེ་ནང་སུས་བཏང་བཞག་ར་བས་ག་གེ་མི་འགྱེལ་ཟེར། མིང་ཡང་མ་འགྱེལ། ཅ་ལག་མི་འགྱེལ་ཟེར། དེ་ནས་སོ་སོའི་མིང་བྲིས་དུས་སྐབས་ལ། མི་ཚེ་གཅིག་ལ་སྨྱུ་གུ་ལ་ཁྱེར་འབྲི་མྱོང་ས་མ་ར། སྨྱུ་གུ་འདི་ནས་འབྲི་དགོས་ར། དེ་འབྲི་ཤེས་པ་མ་དེ་ནས་ཇག་པ་དེ་ཚོ་གྲི་ལ་འབྲི་ཐུབ་སོང་། མེ་མདའ་འབྲི་ཐུབ་ཤེས་ན་འདྲ་བྱེད་འབྲི་འདུག་དེ་ནས་མ་གི་གྲི་བསྡད་ཐུབ་རེད་ཅེས་མ་གཅིག་བཙུགས་ཡོང་དེ་ཟ་ཟ་བྱས་ནས། དེ་ཡི་མ་འདྲ་ད་ཤོར་འགྲོ་དེ་ག་ལ་འོག་ནས་མ་མི་གཉིས་སོ་གི་ས་ཡི་རྒྱག་ས་མེད་གི་བཟོ་ཡོད་ར། ཡང་འདྲ་འདྲ་ད་གཅིག་ཤོར་འགྲོ་དེ་ངེད་གི་མི་ས་ཡི་གཉིས་སོ་འཕྲོ་བརླག་བཏང་། དེ་ནི་ཟ་ཟ་ཞེ་དྲག་སོ་ད་རྒྱ་ཁ་དང་རྒྱ་ཁ་བརྒལ་ནས་འགྲོ་དགོས་ར། ཁོ་ཟ་ཟ་ཞེ་དྲག་བྱས་ནས་ཉེན་ཁ་མ་བཙུགས་ཡོད་བྲིས། དེ་ནི་ཤོག་གུ་གཉིས་སོ་ཟི་མ་རེད་ཡོང་དེ། རྒྱ་ལོ་དེ་ངས་ཡི་གེ་བྲི་ཤེས་མཁན་འདི་ར་ཁ་ཤས་ཡོང་དེ་དེ་དེ་གས་ཁྱོད་རང་ས་ཡི་རྒྱག་དེ་འགྲིག་གི་འདུག་ངས་ཀ་ལ་ང་རང་རྒྱག་ཆོག་ཟེར་ལགས། འོ་ད་དེ་དུས་རབས་དེ་ད་སྔོན་མར་ད་དུས་རབས་20་ད་ང་ཚོ་དུས་རབས་21ཆགས་དེ་དུས་རབས་རྫོགས་ཟེར་ར། ད་འདི་ཚོ་ནང་ད་ག་མ་ར་ད་འདི་ད་བྲི་ས་ཡི་མེད་དེ། འོ་ཡ། ད་དེའི་ནང་ནས་དེ་རིང་ང་ཚོ་བཤད་དེ་ག་རེ་ཟེར་ན་གཞལ་བྱ་ཡི་གེ་བཤད་པ་ཟེར་མཁན་འདི། གཞལ་བྱ་ཡི་གེ་ཟེར་མཁན་དེ་ང་ཚོ་ཁྱོད་བོད་ཡིག་ཤེས་ཀྱི་ཡིན་པས་ཟེར་ཏེ་ང་ཚོའི་སྤོབས་པ་ཆེན་པོའི་ཐོག་ནས་བོད་ཡིག་ཤེས་ཀྱི་ཡིན་ཟེར། ཨ་ནི་བོད་ཡིག་ལག་པར་ཕར་བཅོས་ཞུ་དང་མར་ཀློག་ཡོང་དགོས་ར། ཀློག་ཤེས་ཚར་དུས་སྐབས་ལ་བོད་ཡིག་ཤེས་པ་ངོས་འཛིན་བྱེད་ཤོག་བོད་ཡིག་ཤེས་ཟེར་མཁན་དེ་དེ་མ་རེད། བོད་ཡིག་གི་གོ་དོན་ག་རེ་རེད། བོད་ཡིག་གི་ནང་གསེས་ཀྱི་དབྱེ་བ་ག་འདྲ་ཡོད་ལ་རེད། དེ་ཚོ་སྒྲ་ཡི་འཇུག་སྟངས་ག་འདྲ་ཡོད་ལ། དེ་ཡི་འཇུག་སྟངས་ག་འདྲ་ཡོད་ལ། སྒྲ་གདངས་སྤྲོ་བྱེད་ཀྱི་ཁྱད་པར་ག་རེ་ཡོད། དེ་ཚོ་ཆ་ཚང་ཤེས་ཚར་དུས་སྐབས་ལ་བོད་ཡིག་ཤེས་ཟེར་ནས་ལབ་ཡག་གི་ཐོབ་ཐང་དང་ཚད་གཞི་འདྲ་པོ་དེ་ཡོད། འོ་ཡ། དེ་ང་ཚོ་དེ་རེད། གཞལ་བྱ་ཡི་གེ་བཤད་པ་ཟེར་འདི་ཞུ། བྲིས་ཚར་ར་ཁྱེད། འོ་ཡ། ད་འདི་རིང་ནག་པོ་ཐོག་ལ་མ་བྲིས་ནས་རིང་པོ་ཆགས་ཚར། སྔས་མ་ཡིན་ན་ཡག་ལོ་འདི་རིང་བྲིས་ཡག་དཀའ་ལས་ཆེ་ནི་ཡོད་མ་ཤེས་ཡག་ཆེ། ད་དེ་རིང་ཁ་སང་ཡོད་གི་ལོ་ར་ནོར་མ་བསྡད་ནས་ལ་རེ་དགོས་ར་གང་གི་ད་ཡག་ལོ་ཡག་དེ་ཆགས་ཚར་ཆེ། འོ་ཡ། གཞལ་བྱ་ཡི་གེ་བཤད་པ་ཟེར་མཁན་དེ་ལ་ནང་གསེས་ག་ཚད་ལ་དེ་ལས། འོ་ཡ། འདི་ལ་ནང་གསེས་དབྱེ་བ་ཡི་གེ་གི་གོ་དོན་དུ་ཡི་གེ་གི་དབྱེ་བ་གཉིས་ཅིག་བཤད། སྤྱིར་བཏང་གི་གཞལ་བྱ་ཡི་གེ་ཞེས་པ་འདི་ག་ལ་ཡེ་ཤེས་མཁས་པའི་ཁ་རྒྱན་ཟེར། འདི་ཁོ་རང་ལ་འདི་ཆ་ཚང་གཅིག་ཡོད་ལ་པོ་ཏི་གཅིག་ཡོད་ས་འདི། ཡི་གེ་གི་ཨ་ནི་མཚན་ཉིད་བཤད་པ། ཡི་གེ་གི་སྒྲ་བཤད་བཤད་པ། ཡི་གེ་གི་འབྲི་བཤད་པ། དེ་ནས་ག་རེ་ཟེར་དགོས་རེད། ཡི་གེ་གི་དབྱེ་བ་བཤད་པ། ཡི་གེ་གི་སྡོམ་ཚིག་བཤད་པ་ཟེར་ནས་འདི་ལ་ས་བཅད་ཆེན་པོ་ལྔ་བྱས། ས་བཅད་ལྔ་དེ་གི་ཡང་འགྲེལ་བཤད་ཆ་ཚང་ཅིག་རྒྱག་འདི་ག་ལ་བསྡད་ཅིག་ཆགས་འགྲོ། འོ་ཡ། དེའི་ནང་ནས་ང་ཚོ་ཉེ་བར་མཁོ་བ་དེ་ཚུར་ལེན་བྱས་ནས་དེ་ནས་ཡི་གེ་གི་གོ་དོན་དང་ཡི་གེ་གི་དབྱེ་བ་དེ་གཅིག་པོ་དེ་བྲིས་ཞུ་ཡིན། ཡིན་ཟེར་བ། འོ་ཡ། དང་པོ་ཡི་གེ་གོ་དོན་ཁ་ཚོ་གཅིག་འཕྲོད་ཚར་ཡིན་པ་དེ། འོ་ཡ། ཡི་གེའི་གོ་དོན་དེ་མིང་ཚིག་གཉིས་ཀྱི་རྩོད་གཞི་བྱས་པའི་སྐད་ཀྱི་གདངས་ཟེར། དེ་ཁ་ཚོ་འགྲེལ་བཤད་རྒྱག་ཚེ་ཡི་གེ་ཆོས་ཅན། མིང་ཚིག་གཉིས་ཀྱི་རྩོད་གཞི་བྱས་པའི་སྐད་ཀྱི་གདངས་ཡིན་ཏེ་ཟེར་ན། མིང་ཙམ་པའི་གཞི་ཡིན་པ་གང་ཞིག་ཚིག་ཙམ་པའི་གཞི་ཡིན་པའི་ཕྱིར། ཡི་གེ་ཆོས་ཅན། མིང་ཙམ་པའི་གཞི་ཡིན་ཏེ། ཀ་བ་ཟེར་བ་ལྟ་བུའི་མིང་གིས་གྲུབ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་གཉིས་ཚོགས་པ་ལ་བརྟེན་ནས་ཨ་ནི་མིང་གྲུབ་དགོས་པའི་ཕྱིར། ཡི་གེ་མིང་ཙམ་པའི་གཞི། ཚིག་ཙམ་པའི་གཞི་ཡིན་ཏེ། དཔེར་ན་ཀ་བ་རིང་པོ་ཟེར་བ་ལྟ་བུ་ཆགས་ཟེར་ན། ཀ་བ་ཟེར་ན་མིང་གཅིག་རེད། རིང་པོ་ཟེར་ན་མིང་གཅིག་དེ་གཉིས་ཡང་མཉམ་དུ་བསྡམས་བྱས་ན་ཚིག་ཆགས། དེ་འདྲའི་ཚིག་ཡོངས་སུ་རྫོགས་པ་དེ་མཐའ་མ་དེ་སུ་ལ་གཏུག་དགོས་རེད་ཟེར་ན། ཡི་གེ་ལ་གཏུག་དགོས་རེད། ཡི་གེ་ཀ་བ་ར་པ་ཟེར་མཁན་དེ་ཚོ་མེད་ན་ཀ་བ་རིང་པོ་ཟེར་མཁན་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཡི་གེ་དེ་མིང་བརྩམས་པའི་གཞི་རེད་ལ་ཚིག་བརྩམས་པའི་གཞི་རེད། དེ་འདྲ་ཡིན་ཙང་ནི་མིང་ཚིག་གཉིས་ཀ་བརྩམས་པའི་གཞི་རེད། བྱས་ན་ཡི་གེ་གི་ངོ་བོ་དེ་ག་རེ་རེད། ཡི་གེའི་ངོ་བོ་དེ་སྐད་ཀྱི་གདངས་རེད། ཡི་གེའི་ངོ་བོ་ཡོད་པ་རེད་དམ་མེད་པ་རེད་ཟེར་ན་ཡོད་པ། རྟག་པ་རེད་དམ་དངོས་པོ་རེད་ཟེར་ན་དངོས་པོ། གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ག་རེ་རེད་ཟེར་ན། གཟུགས། ཕྱི་གཟུགས་ནང་གཟུགས་གཉིས་ག་རེ་ཟེར་ན་ཕྱི་གི་གཟུགས། ཕྱི་གི་གཟུགས་ལ་ལྔ་ཡོད་པའི་ནང་ལ་ག་རེ་རེད་ཟེར་ན་སྒྲ་ཡི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད་ལ་ཟིན་པའི་འགྱུར་བ་དང་མ་ཟིན་པའི་འགྱུར་བ་གཉིས་ཀྱི་ནང་ལ་ག་རེ་རེད་ཟེར་ན་ཟིན་པའི་འགྱུར་བ་ལས་བྱུང་བའི་བརྗོད་པ་སྐད་ལས་བྱུང་བའི་ངག་རེད། ཤེས་ཚར་བ། དེ་ཡི་གེའི་ངོ་བོ། ངོ་བོ་སྐད་ཀྱི་གདངས་ཡིན་པ་གཅིག་བྱས། ཨ་ནི་རྒྱུ། མིང་ཚིག་གཉིས་ཀྱི་རྒྱུ་ཡིན་པ་དང་གཅིག་བྱས། དེ་ནས་ངོ་བོ་སྐད་ཀྱི་གདངས་ཡིན་པ། ཤེས་ཚར་བ་དེ། དེ་ནས་ད་གོ་དོན་རྒྱས་པ་བཤད་པའི་སྐབས་ལ་རྒྱུ། གནས་དང་བྱེད་པ་ལས་དང་རྣམ་པར་རྟོག་པ་ལས་བྱུང་བ། འབྲས་བུ་མིང་ཚིག་གིས་བརྩམས་པའི་གཞི་བྱས་པ། ངོ་བོ་སྐད་ཀྱི་གདངས་ཡིན་པ་ཟེར་ནས་ད་ཁྱེད་ཀྱིས་གསལ་ཚོགས་ཤེས་ཚར་བ། དེ་ནས་ད་ཡི་གེ་བཤད་པ་བྱེད་མི་དེ་ཚོ་ཕར་ཞོག་དེ་ནས་གོ་དོན་དེ་བཤད། ད་དེ་འདྲ་བའི་ཡི་གེ་དེ་ལ་དབྱེ་ན་ག་ཚད་ཡོད་རེད། དེ་ཞུ། འོ་ཡ། འདི་བྲིས་ཚར་ཡིན་པ། འོ་ཡ། ད་དབྱེ་བ་དེ་ཞུ་ཡོང་། ཨང་གཉིས་པ་དེ་ར། འོ་ཡ། ད་ཡི་གེ་ལ་དབྱེ་བ་བཤད་ཡོང་དུས་སྐབས་ལ། རྩ་བའི་ཆ་ནས་ཡི་གེ་གི་དབྱེ་བ་གཉིས་སུ་གྲངས་ངེས་པ་རེད། དབྱངས་དང་གསལ་བྱེད་གཉིས། དེ་ལ་མ་འདི་གི་ཁྱད་ནི་མེད་པ་རེད། དེ་གི་ཡི་གེ་གི་རྩ་བའི་དབྱེ་བ་དེ་དབྱངས་དང་གསལ་བྱེད་གཉིས་ཡོད་ཟེར། དེའི་འོག་མ་དེ་ཚོ་གང་ག་ཡན་ལག་གི་དབྱེ་བ་རེད། གསལ་བྱེད་ལ་འཁྲིལ་བའི་དབྱེ་བ། རྩ་བའི་དབྱེ་བ་དེ། ལྟས་ངན་དེ་ག་རེ་འོ་རེད་ཟེར། དབྱངས་གསལ་བྱེད་གཉིས་བྱས། ད་གསུམ་པ་མན་ཆད་དེ་སུ་ནས་འཁྲིལ་བ་རེད་ཟེར་ན། དེ། གཉིས་པ་ནས་འཁྲིལ་ཞིག་གང་ག་གཉིས་པའི་གི་ཡན་ལག་རེད། འོ་ཡ། བོད་པའི་ཡི་གེ་ལ་ག་ཚད་ཡོད་རེད་ལབ་ཞུ་ན། རྩ་བའི་དབྱེ་བ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་ཡོད། བོད་ཀྱི་གཞི་རྩའི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་སུ་ངེས། དེ་ནས་གསལ་བྱེད་ལ་འཁྲིལ་བའི་སྔོན་འཇུག་རེད། རྗེས་འཇུག་རེད། སྔོན་འཇུག་ཡང་འཇུག་དེ་ཆད་ཟེར་དེ་ངེས་ཏེ། རྗེས་འཇུག་གི་རྗེས་བྲིས་ག་བྲིས་ཚར་མེད་དེ་མ། བྲིས་ཚར་མེད་ན་འདུག་སེ་ཞུ་ད། ག་རེ། རྗེས་འཇུག་རེད། འདི་བཞི་པ་དེ་ཡང་འཇུག་བྲིས། བྲིས་ཚར་མེད། ཨོ་ཡ་ཨོ་ཡ། ང་རང་གི་ཆེད་ལས་ལས་ཞེ་དྲག་ལས་ཟེར། འོ་དེ་ཐོག་མ་ཆེ་ཞིག་བྲིས། ད་ཁྱོད་ཚོ་ད་ལྟ་ཁྲི་མ་ཁ་ན་འགྲོ་ད། དགོང་དག་དེ་ཨོ་ལན་ལྟ་ཆོག་དེ་རྗེས་མ་འདིར་ལྟ་ཆོག་དེར་ལྷན་གནས་སུ་ལྟ་ཆོག་མ་རེད། སོ་སོ་གི་ཁྲིད་རྒྱུ་ཡོད་ས་རེད། མ་ལྟ་དེ་ག་ལ་གོ་བ་དེ་ཡོད་རེད་ཡ། ཤི་བདེ་བོ་དང་བྲོ་བ་ཆེན་པོ་ནས་རེད། འོ་ཡ། ངས་མ་འགྲེལ་བཤད་རྒྱག་ཡོང་གི། རྩ་བའི་དབྱེ་བ་གཉིས་ཤིག་དེ་ནས་མ་རྗེས་འཇུག་ཡིན་ནི་རེད། ཡང་འཇུག་ཡིན་ནི་རེད། སྔོན་འཇུག་ཡིན་ནི་རེད། མགོ་ཅན་ཡིན་ནི་རེད། འདོགས་ཅན་ཡིན་ནི་རེད། སུམ་བརྩེགས་ཡིན་ནི་རེད། དེ་ཚོ་གང་ག་སུ་ས་ནས་བྱུང་བ་རེད་ཟེར་ན། གསལ་བྱེད་སུམ་ཅུ་གི་ནང་ལོགས་ནས་དབྱེ་བ་ཕྱེ་འདུག་གང་ལྟར་དབྱེ་བ་བརྒྱད་བྱས་ནས་བཤད། དབྱེ་བ་བརྒྱད་དེ་བློ་ལ་ངེས་པ་བྱས། དབྱངས་བྱས། གསལ་བྱེད་བྱས། རྗེས་འཇུག་བྱས། ཡང་འཇུག་བྱས། སྔོན་འཇུག་བྱས། མགོ་ཅན་བྱས། འདོགས་ཅན་བྱས། སུམ་བརྩེགས་བྱས། བློ་ལ་ངེས་པ་བྱས། ངེས་ས་རུ། འོ་ཡ། འདི་ཚོ་མིང་དེ་ཚོ་བཏགས་ཤེས་དགོས་རེད་མ་གཏོགས། མིང་བཏགས་མ་ཤེས་ན་དེ་ཆ་ངེད་ཀྱི་གཤིས་ཀ་དེ་འདྲ་ཡིན་ནོ་ཅི། ཡི་གེ་དེ་ཚོ་ལ་ང་མིང་དེ་ཚོ་དོང་ནོར་པས་མི་གཤིས་ཀ་རུ་ཕ་གི་ཕྱི་ལོགས་བསྡད་དེ་དེ་ཤོ་རོ་སོ་སོ་དུ་མཉམ་དུ་ཤེས་ནས་ཉི་མ་བཞི་ལྔ་ལྔ་རུ་འགྲོ་ས་དེ་ང་མིང་ཁྱེར་ནས་བྲི་དྲན་གོ་མ་རེད། དེ་ང་ཚོ་བོད་པའི་དང་ཡི་གེ་གཉིས་བར་ས་ལ་ད་ག་རང་རེད། མི་ཚེ་གཅིག་ལ་ཡི་གེ་འདི་ལ་མིང་ག་རེ་བཏགས་པ་རེད། འདི་ལ་མིང་ག་རེ་རྗེས་འཇུག་དེ་སྔོན་འཇུག་ཟེར་ནས་ཁྱོན་ནས་ལབ་ཤེས་ཡོད་མ་རེད། ངས་སྒྲུང་ཅིག་བཤད། ད་ལྟ་འདི་ལ་ཨོ་ལན་ལ་སྒྲུང་མང་པོ་བཤད་ཚར་འདུག་ངའི་པཱ་ལགས་དེ་ངའི་གྲོང་པ་མ་རེད། གྲོང་པ་འོག་མ་གཅིག་སོང་། དེ་ནས་ང་ཚོ་གྲོང་པའི་ནང་ལ་མག་པ་དང་པོ་སླེབས་པའི་སྐབས་རེད། ཨ་ནི་ཕ་ས་དེ་ཚོ་མཉམ་དུ་ད་ལས་ཀ་ལས་ས་ག་བ་ཡིན་ན་མཉམ་དུ་འགྲོ་དགོས་ར། དེ་ང་ཚོ་གྲོང་པའི་ཕ་ས་ཅིག་ད་གྲོང་པའི་ནང་ལོགས་ལ་མི་མཐོང་ཆེ་ཤོས། ཡོན་ཏན་ཆེ་ཤོས། བོད་ཡིག་དེ་ཚོ་ཡག་ཐག་ཆོད་ཤེས་མཁན་ཅིག་ཨ་ནི་ཁོང་གིས་བླ་མ་མཆོད་པ་དེ་འདྲས་བྲིས་ཡོད་ས་རེད་བ། བྲིས་ཡག་པོ་ཤེས་མཁན་ཅིག་རེད་ཤག་ཨ་ནི་ངའི་པཱ་ལགས་ལ་བལྟས་ནས་འདི་ག་འདྲས་འདུག་ལགས་ཟེར། ད་ལགས་འདི་ཡིག་གཟུགས་དེ་ཚོ་ཡག་པོ་འདུག་ལབ་དགོས་ས་རེད་བ། པཱ་ལགས་ཀྱིས་མར་ཅིག་བལྟས་ཡིན་ས། ཡིག་གཟུགས་ཡག་པོ་ཟེར་གང་ཡང་མི་འདུག་ཟེར་ནས་སྙན་པོ་ཞེ་པོ་འདུག་ཟེར། སྙན་པོ་ཡིན་ན་ད་དེ་ཡག་པོ་བརྩི་ཆོག་གི་རེད། ཡི་གེ་བྲིས་ཡོང་དུས་སྐབས་ལ་ཆ་རྐྱེན་གསུམ་ཚང་དགོས། ཡི་གེ་དག་སྙན་མཛེས་གསུམ་ལས། མ་དག་བཤད་པ་སྙིང་མེད་འདྲ། མི་སྙན་རྐང་ལག་ཆག་པ་འདྲ། མི་མཛེས་གོས་ངན་གྱོན་པ་འདྲ། ཨ་དང་པོ་དེ་དག་ཆ་ཆ་ཚང་ཡོད་དགོས། ཨ་གཉིས་པ་དེ་རྐང་པ་ལག་པ་འབུ་དེ་ཚོ་ཆེ་ཆུང་འདྲ་འདྲ་མཉམ་མཉམ་ཡོད་དགོས། ཁ་ཤས་ཆེ་དྲགས་ཁ་ཤས་ཆུང་དྲགས་ཀྱང་མ་རེད། ཨ་གསུམ་པ་དེ་ད་ཡི་གེ་བཟོ་ལྟ་དེ་རྒྱས་པོ་ཆགས་ཡ་དེ་རེད། འོ་དེ་བྱས་ཏེ་ད་ཁོང་ཐོན་ན་ཨ་གཉིས་པ་དེ་ཡག་པོ་འབྲི་ཡོད་ས་རེད། ད་དྲ་སྙན་པོ། ཨ་དང་པོ་དེ་དག་ཆ་དེ་ཚོ་ནོར་བསྡད་འདུག་ངའི་པཱ་ལགས་ལ་ནི་ཁྱོད་དེ་དྲ་སྙན་པོ་ཡག་པོ་བྲིས་འདུག་ཡིན་ན་ཡི་གེ་འདི་དག་པ་མི་འདུག་ལབ་འདུག་དེ་ནི་ཁྱེད་རང་མིག་མཐོང་ཐང་མེད་ཡིན་གྱི་རེད། མར་ལྟ་དང་ཁྲ་ཏག་ཏག་བཟོ་གི་འདུག་ཟེར། མ་རེད། ཁྲ་ཏག་ཏག་བཟོ་ན་ཕན་གི་ཡོད་མ་རེད། ཁྱེད་རང་འདི་སྔོན་འཇུག་ཆད་ཤག་རྗེས་འཇུག་ནོར་ཤག་ལབ་ཡོད་ས་རེད། འདི་ག་རེ་ལབ་པ་རེད་ཟེར་རྒྱུ། སྔོན་འཇུག་ཡིན་ན་རྗེས་འཇུག་ཡིན་ན་འདི་ག་རེ་ལབ་བསྡད་པ་རེད། ང་ཚོ་རྒན་ཏེ་ལོ་གི་ཧོ་ཁོག་ལུང་པ་ནང་ལོགས་ལ་རྒན་ཏེ་ལོ་ལ་མཁས་སུ་གཅིག་ཡོད་ཀྱི་མ་རེད། དེ་ས་ནས་ལོ་གསུམ་ཏག་ཏག་བོད་ཡིག་སྦྱངས་ཡིན། སྔོན་འཇུག་དང་རྗེས་འཇུག་ཟེར་ནས་རྩ་བ་ཉིད་གོ་མྱོང་མེད། མི་འདི་ལ་ཁྱད་མཚར་ཞེ་པོ་དེ་རེད་ལབ་ཀྱི་འདུག་ཕོ་གསར་གང་ག་མཉམ་དུ་གད་མོ་བགད་རེད། ད་ངའི་པཱ་ལགས་ལ་ལ་ཕྱིན་ཅི་ཅི་འདི་ཅི་མེད་གི་འདུག་དགེ་ལྡན་ལེགས་བཤད་ནང་ལོགས་ལ་སྤྲེལ་རྒན་རྣམས་ཀྱིས་མི་བཟོད་ནས། མཇུག་མ་མེད་ཅེས་བཞད་གད་བྱེད་ཟེར་གི་ཞེས་པ་དེ་ག་ཟེར། འོ་བྱས་ཙང་ང་ཚོ་དེ་འདྲས་མ་ཆགས་པའི་ཆེད་དེ་གའི་སྔོན་འཇུག་རྗེས་འཇུག་དེ་ཚོ་ཧ་གོ། ད་དེའི་རྗེས་ལ་དེའི་ནང་ལ་ཡོད་མཁན་ཕོ་གསར་ཆུང་ཆུང་ཅིག་ཡིན། མི་ཚང་ཏོག་ཙམ་སྐྱོ་པོ་ཡིན་ས་དེ་རྒྱ་མི་གིས་དམིགས་བསལ་བྱས་ནས་སློབ་གྲྭ་ནང་འགྲོ་གི་འདུག་དེ་རྗེས་མ་ཡར་སླེབས་ནས་ལབ་གི་འདུག་ས་དེ། ང་ཚོས་ཧ་མ་གོ་བ་རེད་འདུག་མ་གཏོགས་ཕར་ཡི་གེ་དེ་ལ་སྔོན་འཇུག་དང་རྗེས་འཇུག་ལུས་ང་ཚོས་ལྟ་ཤེས་ཀྱི་མེད་རེད་མ་གཏོགས་ལྟ་ཤེས་མཁན་དེ་ཚོ་ལྟ་འོང་དུས་སྐབས་ལ་ཡི་གེ་ལ་ཕོ་དང་མོ་ག་ནས་འདྲ་མི་འདྲ་ཡོད་ད་ཟེར། ཨ་དེ་ཆ་རེད་ཟེར། འོ་ཡ། ད་འདི་ཤེས་སོང་བ། ཡང་ད་འདི་དོན་ཚན་བརྒྱད་དེ་ལ་ཏག་ཏག་ངེས་པ་བྱེད། བོད་པའི་ཡི་གེ་ལ་ག་ཚད་ཡོད་རེད་ལབ་ཞུ་ན། དབྱངས་གསལ་བྱེད་རྗེས་འཇུག་ཡང་འཇུག་སྔོན་འཇུག་མགོ་ཅན་འདོགས་ཅན་སྲིད་ཚད། འོ་དེ་དེ་ཞུ་ཚར། ད་ང་ཚོ་དབྱངས་གསལ་རིག་པ་རེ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 ་བྱས་ཏེ་ཞུ་རུ། དབྱངས་ཀྱི་གོ་དོན་ག་རེ་རེད་ཟེར་ན། དེ་ནི། འོ་དབྱངས་གོ་དེ་ང་རོ་འབྱིན་པར་བྱེད་པའི་སྒྲ་ཡི་ཆ་ཤས། ང་རོ་འབྱིན་པར་བྱེད་པའི་སྒྲ་ཡི་ཆ་ཤས་ཟེར་ན་དོན་དག་ག་རེ་རེད། ང་རོ་ཟེར་ན་སྒྲ་ཚོ་རེད། སྒྲ་གི་རྣམ་པ་གསལ་པོ་མེད་འཇོག་ཁོག་པའི་གི་ནང་ལོགས་ལ་ད། ང་ཚོའི་ཁོག་པའི་ནང་ལོགས་ད་གསང་སྔགས་བཤད་སྟངས་བྱས་ན་ཤིན་ཏུ་ཕྲ་བའི་གི་ག་རེ་ཟེར། ངག་གི་ས་བོན་ཡོད་ས་རྩ་ཨ་མའི་གི་ནང་ལོགས་ལ་དེ་ཤིན་ཏུ་ཕྲ་བའི་ག་རེ་ཟེར་དགོས་རེད། རྩ་ཨ་མའི་ནང་ལོགས་ལ་ངག་གི་ས་བོན་ཤིན་ཏུ་ཕྲ་བའི་རླུང་། ང་ཚོ་རླུང་སེམས་ངོ་བོ་དབྱེར་མེད་བཤད་དེ། ད་སྒྲ་གི་ས་བོན་ངོ་མ་དེ་དེ་རེད། ད་དུས་ས་དེ་དེ་ག་བ་ཡོད་རེད་ཟེར་ན་ཁོག་པའི་ནང་ལོགས་ཡོད་རེད། ཨ་ནི། རྣམ་རྟོག་གི་རྒྱུད་ཀྱི་ནི་སྐད་ཆ་བཤད་སྙིང་བྲོ་འོང་དུས་སྐབས་ལ། དེ་གི་དེ་རླུང་དང་མཉམ་དུ་སླེབས། ཁོག་པའི་ནང་ལོགས་ནས་ཡར་ཨ་ཟེར་ནས་ཁོག་པའི་ནང་ལོགས་ཡར་སྒྲ་ཟེར་མཁན་ཡོད་མ་རེད། གང་ཅི་ཁོ་རླུང་དང་མཉམ་དུ་སླེབས་ཡོང་བ་རེད། མགྲིན་པའི་ཁར་མ། དེ་ལ་རྒྱ་གར་ལེགས་སྦྱར་ཡི་གེ་བཤད་འོང་དུས་སྐབས་ལ་ནང་གི་རླུང་ལ་ཡི་གེ་གི་རྒྱུ་གཙོ་བོ་དེ་ནང་གི་རླུང་། མགྲིན་པའི་ཁ་ལ་སླེབས་འོང་དུས་སྐབས་ཨ་ཟེར་མཁན་དེ་མ་གཏོགས་སྒྲ་གསལ་བོ་ཁ་ཁ་ཅིག་ཡོད་མ་རེད། སྒྲ་ཡི་ང་རོ་ཟེར་ཏེ། དབྱངས་ཙམ་རེད། སྒྲ་ཡི་ང་རོ་ཙམ་རེད། མགྲིན་པའི་ཁ་ལ་སླེབས། མགྲིན་པའི་ཁ་ལ་སླེབས་ཚར་བའི་གི་རྗེས་ལ། དེ་ནས་སྣ་དང་ཞལ་པ་གཉིས་ཀྱིས་བཟོ་ལྟ་བཟོ་དགོས། མགྲིན་པ་ཁ་ལ་སླེབས་ཚར་དུས་སྐབས་ལ་མགྲིན་པ་འདུག་སེ་ཕར་བལྟས་ཚེ་ཕར་ཚུར་བསྡམས་ནས་ཚུར་སླེབས་བཞག་ན་ཀ་ཆགས། མགྲིན་པའི་ཁ་ནས་བཟོ་ལྟ་དེ་གས་སུ་མི་བཟོ་ཡར་སླེབས་ནས་རྐན་སར་སླེབས་དུས་སྐབས་ལ་བཟོ་ལྟ་བཟོ་ཞིག་ན་ཅ་ཆགས། རྐན་ས་ནས་བཟོ་ལྟ་མི་བཟོ་ནས་ཨ་ཟེར་མཁན་སྒྲ་དེ་མར་སླེབས་བྱས་ནས་ཨ་ནི་འདི་སོ་སོ་རྩེ་སླེབས་ཞུ་ན་ཨ་ནི་ཏ་ཐ་ཟེར་མཁན་དེ་སྒྲ་ཆགས། དེ་ནས་མར་སླེབས་ནས་སོ་ས་སླེབས་ཚར་དུས་སོ་གི་བཟོ་ལྟ་བཟོ་ཞུ་ན་པ་ཕ་བ་མ་ཆགས། མ་མཆུ་གི་བཟོ་ལྟ་བཟོ་ཞུ་ན་པ་ཕ་བ་མ་ཆགས། འོ་བྱས་ཙང་ཁོ་སྒྲ་ཡི་དེ་བས་ངོ་བོ་ཙམ་རེད་མ་གཏོགས་རྣམ་པ་ག་གེ་ཅིག་ཡོད་མ་རེད། སྒྲ་གི་ངོ་བོ་ཙམ་མ་གཏོགས་རྣམ་པ་ག་གེ་མེད་པའི་སྒྲ་དེ་ལ་ག་རེ་ལབ། དབྱངས་ལབ། ཤེས་ས་རེད། འོ་དེ་ད་སྒྲ་གི་ས་བོན་ངོ་མ་དེ་དེ་རེད། ད་དེ་ཁ་ནང་ལ་མ་སླེབས་ཚར་དུས་སྐབས་ལ་ཨ་ནི་ང་ཚོས་ཨ་མཆོག་ནང་ཚུར་སླེབས་འོང་དུས་སྐབས་ལ་སྒྲ་བཟོ་ནས་སླེབས་དགོས། ཁོག་པའི་ནང་ལོགས་ནས་སྒྲ་བཟོ་སླེབས་དགོས་མ་རེད། རླུང་བཟོ་ནས་སླེབས་དགོས། དེ་ལ་ནང་གི་རླུང་ཟེར། ད་ཁ་ས་ཡར་སླེབས་ཚར་དུས་སྣ་དང་ཞལ་པ་དེ་ཚོ་གི་བཟོ་ལྟ་ཅིག་བཟོ་ནས་སྒྲ་གི་ངོ་བོ་ཙམ་མ་བསྡད་པར་རྣམ་པ་གཞན་ཞིག་ཏུ་བསྒྱུར་ཆོག་རྣམ་པ་གཞན་བསྒྱུར་ཚར་དུས་སྐབས་ལ་གསལ་བཤད་ཆགས་ཚར། རྣམ་པ་གཞན་དུ་བསྒྱུར་ཚར་མཁན་དེ་ཁ་ནང་རླུང་གི་ཤུགས་ཕར་ཅིག་གཡུག་ཡོང་དུས་སྐབས་ལ་ཨ་ནི་གང་ཟག་གཞན་དག་ཅིག་གི་ཨ་མཆོག་ནང་འགྲོ་དགོས་རེད། དེ་འདྲའི་ཕར་ཁྱེར་འགྲོ་མཁན་དེ་ལ་ཕྱི་ཡི་རླུང་ཟེར། ཤེས་ས། ད་ང་རང་སྦྱིན་པ་ས་ཧ་གོ་ས། གོ་ར་ས། སྒྲ་གི་ཁོ་ངོ་བོ་ཙམ་རེད་མ་གཏོགས་རྣམ་པ་ག་གེ་ཅིག་ཡོད་མ་རེད། འོ་དེ་འདྲའི་བྱ་བ་དེ་ལ་ག་རེ་ཟེར་དགོས་རེད། དབྱངས་ཟེར། དེ་ལ་དབྱེ་ན་ག་ཚོད་རེད། འོ་ཡ། དབྱེ་ན་བཞི་བྱེད། ག་གེ་ཞག་ཅིག་འབྲས་བུ་ན་རོ་བཞི་བྱེད། ཨ་ནི་ཤུགས་ལ་བརྟེན་པ་བྱས་ན་ཨ་ནི་ལྔ་བྱེད། གཉིས་སུ་བརྟེན་པ་བཞི་བྱེད། མགོ་ཚོས་ས་རེད་བ། འོ་ཡ། ད་གཉིས་པ་གསལ་བཤད་དེ། གསལ་བཤད་དེ་ག་རེ་ཟེར་དྲན། འོ་ཡ། གསལ་བཤད་ཟེར་ན་ག་རེ་རེད། དབྱངས་ཡིག་སྲོག་ཏུ་ཞུགས་པ་ལ་བརྟེན་ནས་སྒྲ་ཡི་རྣམ་པ་དེ་སླེབས་པ་མ་ཟད། སྒྲ་ཡི་རྣམ་པ་དེ་གསལ་པོ་སླེབས་པའི་ཐོག་ནས་ཀ་ཁ་ག་ང་ད་གིན་ཨ་ཟེར་མཁན་དེ་མ་གཏོགས་ཡོད་མ་རེད། ད་སྣའི་མགྲིན་པ་དེ་ཞལ་པ་ཕར་བཙུམ་པ་ལ་བརྟེན་ནས་ཀ་ཨ་ཟེར། འོ་དེ་འདྲས་བྱས་ནས་ད་སྒྲ་གི་རྣམ་པ་མི་འདྲ་བ་སླེབས་པ་ལ་བརྟེན་ནས་རྗོད་བྱེད་ཀྱི་གནད་འགག་ག་རེ་ཡིན་ན་དེ་གསལ་པོ་བཟོ་ཐུབ་པའི་སྒྲ་ཡི་རྣམ་གཞག་སྒྲ་ཡི་ཆ་ཤས་ཆགས་ཚར་དུས་སྐབས་ལ་གསལ་བཤད་ཟེར། དེ་ལ་དབྱེ་ན་30་རེད། ཤེས་ས་རེད་བ། འོ་ཡ། ད་གསལ་བཤད་30་དེ་ཡི་ནང་ལོགས་ནས་གསུམ་པ་དེ་རྗེས་འཇུག་ཞིག་རྗེས་འཇུག་གོ་དེ་ག་རེ་རེད་ཟེར་ན། ལས་གཞི་རྗེས་སུ་འཇུག་པའི་ཡི་གེ་ལ་རྗེས་འཇུག་ཟེར། འོ་ཡ། དེ་ནས་དབྱེ་ན་བཅུ། རྗེས་འཇུག་ཧ་གོ་ར། ག་ང་ད་ན་བ་མ་ག་ར་ལ་སོགས་ནས་རྗེས་འཇུག་བཅུ། འོ་ད་འདི་ཚོ་ང་ཚོ་རྩ་བ་དང་མཉམ་དུ་མར་འབྲེལ་བྱས། རྩ་བ་ནང་ལ་ག་རེ་ལབ་ཟེར། དེ་ནས་ག་རེ་ཟེར། སྙིང་པོ་མདོར་བསྡུས་བཤད་པར་བྱ། དེ་ནས་དེ་ཅི་ག་རེ། དབྱངས་ཀྱི་བྱ་བ། འོ་ཡ། དབྱངས་ཀྱི་བྱ་བ་ས་བོན་རེ། བྱེད་པ་ཨའི་དབྱེ་བ་བཞི། གསལ་བྱེད་ཀ་སོགས་30་ཡིན་ཟེར་ནས་དེ་ཟེར་ཚར། ད་ཡན་ལག་གི་དབྱེ་བ་དེ་ནས་མར་རྗེས་འཇུག་བཤད་ཡོང་དུས་སྐབས་ལ་ག་ང་ད་ན་བ་མ་ག་ར་ལ་སོགས་ནས་རྗེས་འཇུག་བཅུ་ཞེས་པའི་སྐབས་ནས་བསྟན་པའི་རྗེས་འཇུག་གོ་དེ་ག་རེ་རེད་ཟེར་ན། མིང་གཞིའི་ཡི་གེ་རྗེས་སུ་འཇུག་པའི་ཡི་གེ་ཡིན་ཙང་ནི་རྗེས་འཇུག་ཟེར། ཤེས་ས་རེད་བ། འོ་ཡ། དཔེར་ན་ཨ་འདྲའི་ལག་ཐོག་བྱས། ཀ་ཁ་ཀོ་འདྲ་ཟེར་བྲིས་ན། འདི་གི་མིང་གཞི་ག་རེ་རེད། མིང་གཞི། མིང་གཞི་ག་རེ་རེད། མིང་གཞི་ཀ། མིང་གཞི་ཀ་འདི་རེད། ཤེས་སོང་ཨ། ཀ་འདི་དེའི་རྗེས་འཇུག་འདུག་ཨ། དེ་ཡིན་ཙང་ནི་རྗེས་འཇུག་མིང་གཞི་ཀ་གི་རྗེས་སུ་འཇུག་པའི་ཡི་གེ་ཡིན་ཙང་ནི་རྗེས་འཇུག་ཤེས་ས་རེད། ཀ་དེ་མིང་གཞི་ཡིན་པ་ཧ་གོ་སོང་། ཀ་དེ་ནི་མིང་གཞི་ཟེར་ནས་མིང་བཏགས་དགོས་ཡ་ག་རེ་རེད། གསལ་བྱེད་30་ལ་མིང་གཞི་ཟེར་ནས་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། མིང་ག་འདྲ་བྱས་ན་དེ་གི་སྒྲ་གདངས་གཙོ་བོ་འཇུག་ས་གི་གཞི་ཡིན་ཙང་ནི་མིང་གཞི། སྒྲ་གདངས་གཙོ་བོ་འཇུག་ས་ཟེར་ན་དཔེར་ན། འདི་འདྲའི་འདྲ་བོ་ཟ་ལ་ཁ་བྱེད་རོ། སྟོང་པ་ལ་ཁ་བྱེད། འདི་གི་མིང་གཞི་གཙོ་བོ་དེ་སུ་རེད། ཀ་རེད། ཤེས་སོང་། འདི་མགོ་ཅན་རེད། འདི་རྗེས་འཇུག་རེད། མིང་གཞི་གཙོ་བོ་འདི་རེད། འདི་ལ་མིང་གཞི་ལབ་དགོས་ག་རེ་རེད་ཟེར་ན། རྐང་ཟེར་དུས་སྐབས་ལ་སྒྲ་གདངས་གཙོ་བོ་དེ་ག་བ་སླེབས་འདུག་ར་མགོ་དེ་གཙོ་བོ་སླེབས་ཡོད་མ་རེད། ཨ་ནི་ང་དེ་གཙོ་བོ་སླེབས་ཡོད་མ་རེད། སྒྲ་ཤུགས་ཆེ་བ་དེ་སུའི་སྒྲ་སླེབས་ཀྱི་འདུག་ཀ་དེ་སྒྲ་སླེབས་ཀྱི་འདུག་འོ་དེ་ཡིན་ཙང་ནི་མིང་དེ་གི་གར་བསྟན་པའི་གི་གར་སྒྲ་གདངས་གཙོ་བོ་འཇུག་ས་གི་གཞི་ཡིན་ཙང་ནི་མིང་གཞི། ཤེས་ས་རེད། འོ་ཡ། དེ་དུས་སྐབས་ལ་གནའ་སྔ་མོའི་ཀློག་སྟངས་བྱས་ན་ར་སྒྲ་བ་ཡོད་རེད། དེ་རིང་ཁ་སང་ཀློག་སྟངས་བྱས་ན་ལ་ང་སྒྲ་དེ་སླེབས་དགོས། ཡིན་ན་ཡང་རྐང་ཟེར་མཁན་དེ་གི་སྒྲ་གི་གདངས་གཙོ་བོ་དེ་གང་ནས་སླེབས་ཡོད་རེད་ཟེར་ན། ཀ་ས་ནས་སླེབས་པ་རེད། འོ་དེ་ཡིན་ཙང་ནི་རྐང་པ་ཟེར་ཡ་གི་མིང་དེ་གི་སྒྲ་གི་གདངས་གཙོ་བོ་སླེབས་ས་དེ་ཀ་ས་ནས་སླེབས་པ་ཡིན་ཙང་ནི་འདི་ལ་མིང་གཞི་ཟེར། མགོ་ཚོས་ས་རེད་བ་དེ། མིང་གི་གཙོ་བོ་མིང་བཏགས་ས་གི་གཙོ་བོ་འདྲ་བ། ང་ཚོ་མི་ཚང་འདྲ་ཟེར་ན་མི་ཚང་གི་པ་ཕ་བཟོ་འདྲ་བ་དེ། དགོན་པ་འདྲ་བྱས་ན་དགོན་པའི་མཁན་པོ་བཟོ། ད་གང་གའི་སྲོག་བཟོ་འདྲ་བྱས་པ་ར། འོ་དེ་རེད། དེ་ལ་བཏགས་ཡོང་རྒྱུ་དེ་ཚོ་མགོ་ལ་བཏགས་ཤོད་ལ་བཏགས་ག་བཏགས་ན་ད་སྤོ་སྤོ་རྨོ་རྨོ་ཟེར་མཁན་དང་། དེ་ནས་ག་རེ་ཟེར་དགོས་རེད། ཨ་ཞོ་ཨ་ནེ་ཨ་ཧེ་ག་མགོ་དང་ཆུ་ག་བཏགས་ན་གཙོ་བོ་དེ་ཁོ་ཆགས་བསྡད་རེད་བ། པ་ཕ་ཆགས་བསྡད་རེད་བ། དེ་བཟོ་འདྲ་དེ་རེད། དེའི་རྗེས་སུ་འཇུག་པའི་ཡི་གེ་ཡིན་ཙང་ནི་རྗེས་འཇུག་འོ་ཤེས་ས་རེད་བ། མིང་གཞིའི་ཡི་གེ་རྗེས་སུ་འཇུག་པའི་ཡི་གེ་དེ་ལ་ཡང་ན་ག་ཚོད་རེད། 10། ག་ང་ད་ན་བ་མ་ག་ར་ལ་སོགས་པ་རྗེས་འཇུག་10། ད་དེ་ཚོ་ཞིག་ཚར་བ་དེ་ཚོ་གི་བསམ་པ་ཁྱོད་ཚོ་བསྡད་ལྟ་རེ་མ་ཏག་ཏག་ཧ་གོ་བ་ཟིག་འོ་ཡ། ད་དེའི་རྗེས་ལ་ཡོངས་འཇུག་དེ། ཡོངས་འཇུག་གོ་དེ་ག་རེ་རེད་ཟེར་ན། རྗེས་འཇུག་གི་རྗེས་ལ་སླར་ཡང་འཇུག་པའི་ཡི་གེ་ཤེས་ཚར་རོ། ཆུ་ཚོད་ག་ཚོད་རེད་སོ། འོ་ཡ། ད་དེ་ཐེངས་འདི་ཚང་མ་མདོར་བསྡུས་ཤིག་མ་ཤེས་བྱ་རེད། རྗེས་འཇུག་གི་རྗེས་སུ་སླར་ཡང་འཇུག་པའི་ཡི་གེ་ཤེས་ཚར་རོ། ཀ་ག་ས་ཞ་ཀ་ཟེར་ན་མིང་གཞི་དེ་ཀ་རོ། འདི་རྗེས་འཇུག་རོ། འདིའི་རྗེས་སུ་སླར་ཡང་ཁོ་འཇུག་པ་ཡིན་ཙང་ནི་ཡོངས་འཇུག་ཤེས་ཚར་རོ་དེ། འོ་དེ་ནི་བྱེད་པ་དེ་ལ་ཡོངས་འཇུག་ལབ། འོ་ཡ། ད་ཡོངས་འཇུག་དེ་ལ་དབྱེ་ན་ག་ཚོད་ཡོད་པ་ཟེར་ན། འོ་ཡ། དབྱེ་ན། ད་ཟེར་ནས་གཅིག་དང་ས་ཟེར་ནས་གཉིས་ཡོད། ཡོངས་འཇུག་ཤེས་ཚར་རོ། ད་དེ་ག་འཇུག་པ་ཟེར་ན། ག་ང་ཨ་ནི་བ་མ། ཨོ་མ། ད་ནི་ན་ར་ལ་སོགས། ས་ནི་ག་ང་ཨ་ནི་བ་མ། འོ་དེ་བྱས་ཐོག་འདི་ཐོག་ཐོག་དཔེར་ན་ད་ཨ་འདི་ལ་ཁ་ཆེ་རོ། ན་སྔ་མ་འདིར་ཟ་གྲུ་གུ་ལ་ཀ་ཤ་ཆ་ཀི་ན་ད་ཞ་ཀིན་ཨ་འདི་གྲུ་གུ་ལ། ཡོངས་འཇུག་ད་ཡིན་ངེས་ཤེས་སོང་བ། ད་རང་བཞིན་གྱི་དཔེར་ན་པ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ཤ་ཆ་སྒྱུ་ར་ད་ཞ་སྒྱུར། རྒྱ་སྐད་བོད་སྐད་ཐོག་ལ་ཚུར་བསྒྱུར། འོ་འདི་བྱ་བ་དེ་ཚོ་ལ་ག་རེ་ལབ། ད་རྗེས་འཇུག་ད་གི་རྗེས་ལ་ཡོངས་འཇུག་ན་མ་རེད། རྗེས་འཇུག་ན་ར་ལ་སོགས་ཀྱི་རྗེས་ལ་ཡོངས་འཇུག་ད་ཐོབ་པ། དེ་རིང་ཁ་སང་ནས་གཉིས་སུ་བྲི་གི་ཡོད་མ་རེད། ཧ་གོ་བ་བཟོ་གི། ག་རེ་ཟེར་ན་ཀུན་ཏུ་བཟང་པོའི་དགེ་མཚན་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལ་ལབ་གི་ཡོད། ཀུན་ཏུ་བཟང་པོའི་ཀ་ཤ་ཆ་ཀུ་ན་ཞ་ཀུ་ན་ཅི་ཏ་ཤ་ཆ་ཏུ་བྲི་གི་འདུག་བ། དངོས་གནས་བྱས་ན་ད་ཤ་ཆ་ཏུ་བྲི་དགོས་ཡ་བཟོ་འདྲ་བྱེད་པ་རེད། ཁོ་ཡོངས་འཇུག་ཡས་པ་ཡིན་ཙང་ཏ་ཤ་ཆ་ཏུ་བྲི་དགོས། འདི་སྐད་ཀྱི་ཀ་ཙ་ཏོ་ཟེར་ལབ་གི་ཡོད། འོ་ཡ། དངོས་གནས་བྱས་ན་ཀ་ཙ་ཏོ་ཟེར་ན་ཨ་ནི་ཙ་ལོ་ཟེར་དགོས་ཡ་བཟོ་འདྲ་བྱེད་འདུག་བ། ཡིན་ན་ཡང་ཙ་ཏོ་ཟེར་ལབ་གི་འདུག་བ་དེ། ཙ་ཏོ་ཟེར་ལབ་དགོས་དོན་དག་ག་རེ་དེ་ཡོངས་འཇུག་ད་ཡོད་ཙང་ནི་དེ་རེད། འོ་དེ་ཚོ་ཧ་གོ་བྱེད། ད་ནི་འདི་ཚོ་དང་གྲགས་ས། ག་ང་ཕ་མ་ནོར་གྱི་བེ་ཤེ་སྟོང་སྟོང་པ་རོ། ག་འདི་འདྲའི་བཟོ་འདྲ་བྱེད། རྗེས་འཇུག་ག་ལ་གྱུར། ད་ནི་ང་བ་མ། འོ་དེ་འདྲ་བྱེད། དེ་གི་ཡོངས་འཇུག་དེ་ཞུ་ཚར་བས། ད་ལྔ་པ་དེ་སྔོན་འཇུག་ཞུ་ཡོང་གི། ད་སྔོན་འཇུག་དེ་ཚོ་མ་ཁྲིད་ན་ཨོ་ཙི་ཡིན་འགྲོ། མགོ་ཅན་མདོ་ཅན་དེ་ཚོ་སང་ཉིན་ཡང་ཆ་གཅིག་ཁྲིད་ན་ཡག་ས་རོ་ཨང་དེ་ཚོ། དེ་རེད། མགོ་ཅན་དེ་ཞུ་ཡོང་གི། ཨོ་རེད། སྔོན་འཇུག་དེ་ཞུ་ཡོང་། སྔོན་འཇུག་བཤད་པ་ལ་གོ་བདེ་དང་དཔེ་ཅན་གཉིས་ཤིག་དང་པོ་གོ་བདེ་བཤད་པ་ལ། མིང་གཞིའི་ཡི་གེ་ཡི་སྔོན་དུ་འཇུག་པའི་ཡི་གེ་ཡིན་པས་ན་སྔོན་འཇུག་མིང་གཞིའི་ཡི་གེ་སྔོན་དུ་འཇུག་ཟེར་བའི་སྐབས་ལ་འདི་འདྲའི་བཟོ་རེ་བྱེད། དཔེར་ན་ཨ་འདི་ཟེར་ཁ་ཅིག་རེད་བ། ཨ་འདི་ཟེར་ཁ་ཅིག་ད་འདིའི་ནང་ནས་མིང་གཞི་ག་རེ་རེད་འདུག་ག་དེ་རེད་འདུག་ད་ལྟ་འདི་ག་ཚད་མང་པོ་བཏགས་ན་མ་བཏགས་ན་སྒྲ་གཙོ་བོ་དེ་ཁོ་ས་ནས་སླེབས་ཀྱི་འདུག་ཁོ་མིང་གཞི། འོ་ཡ། ད་འདིའི་ནང་ལོགས་ནས་བ་དེ་ག་རེ་རེད། སྔོན་འཇུག་རེད་བ། སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞིའི་ཡི་གེ་གི་སྔོན་དུ་འཇུག་ཡོད་པ་ཡིན་ཙང་ནས་སྔོན་འཇུག་འོ་འདི་ཡི་ཆ་ལ་མིང་གཞིའི་ཡི་གེ་གི་མགོ་ནས་འཇུག་མགོ་ལ་བཏགས་ཡོད་ཙང་ནས་མགོ་ཅན། མིང་གཞིའི་ཡི་གེ་གི་འོག་ལ་བཏགས་ཡོད་ཙང་ནས་མདོ་ཅན། མིང་གཞིའི་ཡི་གེ་གི་རྗེས་སུ་ཡོད་ཙང་ནས་རྗེས་འཇུག་མིང་གཞིའི་ཡི་གེ་གི་རྗེས་སུ་སླར་ཡང་འཇུག་ཡོད་ཙང་ནས་ཡོངས་འཇུག་འོ་འདིར་བལྟས་ན་ཧ་གོ་ཅིག་འོ་དེ་བྱས་པ་དེ་ལ་དེ་ནས་ག་རེ་ཟེར་དགོས་རེད། སྔོན་འཇུག་སྔོན་འཇུག་ལ་དབྱེ་ན་ག་ཚོད་ཡོད་རེད། ག་ཚོད་ཡོད། དེ་ལ་ཤེས་ཆུང་ལ་ཡོད་ར། དེ་ག་ད་བ་མ་ག་སྔོན་འཇུག་ཟེར་ར། ག་ད་བ་མ་ག་ལྔ་རེད། དེ་ནས་ག་དེ་མིང་གཞི་ག་ཚོད་ལ་འཇུག་གཅིག་གཅིག་ལ་འཇུག་ག་རེ་ཡོད། གཅིག་ལ་འཇུག་ཅ་ཉ་བྱས། ཏ་ད་ན་བྱས། དེ་ནས་ཙ་ག་རེ་ཡོད། ཙ། ཨ་ནི་ཙ་ཞ་ཟ་ཡི་ས་རོ། ཨ་ནི་ཡ། དེ་འདྲ་ཅིག་གི་ཅི་ཅི་ལ་འཇུག་དེ་ནས་མ་སྔོན་འཇུག་ད་དེ། ཨ་ནི་ཀ་ག་ང་པ་བ་མ་དྲུག་ལ་འཇུག་སྔོན་འཇུག་ག་ཡི་ཐོབ་པའི་མིང་གཞིའི་ཡི་གེ་ཅི་ཅི། སྔོན་འཇུག་ད་ཡི་ཐོབ་པའི་མིང་གཞིའི་ཡི་གེ་དྲུག་སྔོན་འཇུག་བ་ཡི་ཐོབ་པའི་མིང་གཞིའི་ཡི་གེ་16། སྔོན་འཇུག་མ་ཡི་ཐོབ་པའི་མིང་གཞིའི་ཡི་གེ་ཅི་ཅི། སྔོན་འཇུག་ག་ཡི་ཐོབ་པའི་མིང་གཞིའི་ཡི་གེ་དྲུག་དེ་ཚོ་མ་སང་ཉིན་མ་ཅིག་བྲིས་ཡག་ལ་ཡག་ས་རེད། དེ་ཚོ་ཡག་པོ་ཟིག་ངེས། ངེས་གཅིག་དེ་ནས་དེའི་འོག་ནས་མར་ལ་ཨ་ནི་མགོ་ཅན་གསུམ་འདོགས་ཅན་བཞི་སུ་བཙས་སུ། སང་ཉིན་བཤད་ཆོག་དེ་ཚོ་དེ་རྗེས་མ་ལ། དེ་རིང་རྣམ་པ་ཚོ་འདི་གང་བཤད་ཚར་བ་དེ་ཡང་བསྐྱར་མར་བལྟས་ནས་ཏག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 ་བློ་ལ་ངེས་པ་ཟེར་ཤེས་ས་ར། དེ་ཆ་བཞག་ད།